དེ་འདྲའི་ཚེ་ག་འགྲོ་ས་དང་མེད། 不认识他吗？不认识。 ད་开始རྒྱབ་དགོས་ན། ཨེ་མེད་དེ་开始རྒྱབ་ཡ་དེ་ལས་ཤེས་ཀྱི་མི་འདུག་ཚུར་རྒྱབ་ད། ཡ་རྒྱབ་ཤེས་ཀྱི་ཡོད་པས། རྒྱབ་ཤེས་ཀྱི་ཡོད། ད་རེས་ཁོང་ཚོ་གང་དགོས་རོགས་པ་བྱེད་ད། 每人刷一个小时。 ཁོང་ཚོ་དེ་རིང་霸王茶姬བཏུང་ཡ་མི་འདུག་ཁ་སང་ང་霸王茶姬པི་ཙི་གཉིས་བཏུང་བ། འོ་དེ་བཏུང་བྱས་ནི། སྙིང་ག་ལེགས་སུ་གཡུག་གི་འདུག་བ། མང་པོ་བཏུང་ཡ་མི་འདུག་ཉི་མ་རེ་རེ་གཅིག་ཙམ་ཞིག་བཏུང་ཡ་མི་འདུག་ཁོང་ཚོ་ང་ཁ་སང་གཉིས་བཏུང་བ། ངས་གནངས་ཀ་གཉིས་བཏུང་བ། རྦད་དེ་སྙིང་ག་གཡུག་བྱས་པས་དེ། བཏུང་ཡ་མི་འདུག་དེ་རིང་ངས། ཁྱམས་པ་རྒྱབ་སྐྱོར་བྱེད་པ་ན་ག་བྱེད་པ་ན་霸王茶姬དེ་མེད། དེ་རིང་ང་འདི་རེ་ཞིག་བཏུང་བ། འདི་ཡང་ཞིམ་པོ་འདུག་ག་རེ་ཟ་འདིར་མིན། 沉香四季 ཟེར་ཞིམ་པོ་ཞིག་འདུག་འདི་ཡང་霸王茶姬ནང་འདིར་ད་ཞིམ་པོ་འདུག་真的物美价廉རེད་ཤག་价廉物美ཟེར་བ་ག་འདྲ་ཟེར། འདི་རེད་ཤག་ངོ་ཚ་དང་ཅ་ལག་འཚམ་པ་ར་ཞིག་འདུག་ཞིམ་པོ་ར་ཞིག་འདུག་འོ་འདུག་སེ་ཡིན། ཕེའོ་ཡོད་ན་ཧྲང་རོགས་བྱེད། ཕེའོ་མེད་ན་ནི་ཧྲང་རོགས་བྱེད་མེད་འོང་། ཨ་ནི་སེམས་བཟང་ཅན་གྱི་ཅོ་འཇོན་ཐང་ཡོད་དེ་ཅོ་འདི་འདྲ་ཡོད་ན་ཨ་ནི་ང་འདི་གཏོང་ཡ་བྱེད་ནི་ཧྲང་རོགས་བྱེད་ད་པོ་བྱེད། འདི་ལ་མང་པོ་མང་པོ་མ་རེད་ཤག་སྒོར་17པ་ཅིག་ཅིག་འདུག་རྒྱུ། གོང་ཚད་དེ་བྲིས་ཡོད་རེད། བྲིས་འདུག་པས། ང་ར་ད་བར་འདི་གོང་ཆེ་འདུག་བ། 霸王茶姬ལ་འདི་གོང་ཆེ་འདུག་བ། འདི་ལ་26པ་བྱེད་འདུག་བ། འདི་བྲིས་མེད་ན་ཁོང་ཚོ། འདི་གང་བྲིས་མི་འདུག་ཨ་མོ་ཀེ་མི་24小星星ཁོང་ཚོ། 20个人的小星星。小星星ཧྲང་རོགས་བྱེད་ད། འོ་ཡི་འོ་ཡ་ད་དུང་23། 20ཐམ་པ། 20ཐམ་པ། 19། 17། 17། 17个。16个。15个。14个。13个。ཨ་མོ་ཀེ་12个མགྱོགས་པོ་家人把过的ཡ་ང་འདུག་པ། མི་12小星星རེ་རེ་ཧྲང་རོགས་བྱེད་ད། མགྱོགས་མགྱོགས་མགྱོགས་པ། མེའོ་ཞེས་པ་ཐམ་མི་ཞིག་མི་འདུག་མི་10ཐམ་པ། མི་དགུ། མི་就是没有上过的，上过就不用上。འོ་ཡ། ད་དུང་མི་གསུམ། 三个。三个三个三个三གསུམ་གསུམ། གཉིས་གཉིས་གཉིས་གཉིས། གཅིག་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 འོ་ཡ་ད་ཁོ་ཚོ་ད་家人过谢谢། མགྱོགས་ལམ་དུ་མགྱོགས་ལམ་དུ་ནད་མེད་ཚེ་རིང་འབྱུང་འགྱུར་ཞིག་ད་ཁོ་家人ལས་སུ་ད། འོ་ཡ་谢谢你们。ཁྱོད་ཚོ་ཤི་དེ་ནས་ལི་ཀོ་ལ་འདི་ཞུ་ཞུ། ཨོཾ་མ་ཎི་པདྨེ་ཧཱུྃ། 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 འོ་ཡ། ད་ཡ་དེ་རིང་གྲོ་མོ་རེད་པ། ར་སི་ཅེ་མོ་ར་ཏང་ཅེ་མ་འགྲོ་མི་ཤེས་དུ་རྒྱུག་རྒྱག་དྲང་ངེས་ཡོད་ས་ནང་གོ། གཟབ་གཟབ་མ་བྱེད་ད་ལིང་འགྲོ་དེ་བ། ད་ལུང་པ་གཞན་པའི་ང་ཧ་གོ་མེད་ད། སྔོན་འགྲོའི་ལབ་ནང་གོ་དུང་ཡོད་ས་གོ། ལིང་འགྲོ་དུང་དུང་现场直播ས། 直播ཅེ་ཅེ་གི་འདི་ཅིག་ས། སྔོན་འགྲོ། ངར་ཤུ་བ་ས་ང་འགྲོ་མེད། 改变自己的一。谢谢少送的米歇兄弟，我也穷。做西的那个懒得说说，我们那我也穷的，谢谢兄弟。ད་མེའོ་50འདུག་མེའོ་50 མེའོ་50 མེའོ་50 མེའོ་50། ཐོ་ཧྲང་ཡོང་གོ་ཁོང་ཚོ་ག་ཅི་གུར་ད། Thank you, thank you 兄弟们，谢谢。 ཟ་ཡ་བཏུང་ཡ་མེད་ནས་མགྱོགས་གཏོང་། ད་ང་ཤོག་ད་གད་མི་འདུག་ད། ད་不打了，这把跟他打完我就不打了，谢谢。他的额头有点大，晚上有了解的机会来了噻。ཤོག་ད། 谢谢你们。ད་ཤོག་ད་ད་ད་མགྱོགས་ཅི་ད་ད། 不打不打。我要去要去要去。ད་惩罚ག་རེ་ཚོགས་གཉིས་དྲུག་དོ། འོ་ཡ་པ་ཏྲ་པ་ཏྲ་པ་ཏྲ། རང་རང་རང་ཐབས་མ་རེད། ང་ག་འདི་ལ་དགོས་རེད། ཨོན་ཀྲན་ཤི་ཧྭ་ང་བྲིས་ཡིན་ད། དྲང་པོ་དྲང་བཞག་ལབ་ཨ། དྲང་གཏམ་རྒྱུ་མཚན་ཤེས་མ་རེད། ང་ཚོ་དྲང་པོ་ཤེས་མ་རེད། ཝང་ཧུ་མཉམ་པོ་བསྡད་མྱོང་ཡོད་པས། སུ་ཡིན་དུ་བསྡད་མ་མྱོང་། ཝང་ཧུ་མཉམ་པོ། བསྡད་མ་མྱོང་ལབ་པ། རང་སོ་སོ་མཉམ་པོ་PK་རྒྱབ་མྱོང་སུ་སྐུ་གཅིག་མཉམ་པོ་བསྡད་མྱོང་མེད་པས། ཡེ་ཤུ་ནུབ་བསྡད་མྱོང་། དེ་ཉིན་འགྲོ་ན་རང་མཉམ་དུ་ཡང་དེ་ཉིན་འགྲོ་ན་ངས་ཁར་ཁ་བཏུང་ཡིན། ཏུ་ཁེ་ཡ་ཇོ་ཐབས་སྐྱོ་ཉིན་འགྲོ་ན་ང་ཁར་ཁ་བཏུང་ཡིན། དང་པོ་རྒྱ་མོ་སྐད་བཏང་པས། ལིག་ཀྲུག་རྒྱབ་པ་མི་ཤེས། རྒྱ་མོ་སྐད་བཏང་མེད། ང་རང་ང་རང་ལིག་ཀྲུག་རྒྱབ་ཡིན། དེ་གོང་དུ་མདོ་རྒྱ་མོ་སྐད་རྒྱབ་ཉིན་པས། རྟག་པར་རྒྱབ་ཡ་མི་རེད། སྐད་རྒྱ་མོ་སྐད་བཏང་དེ་རེ་རེ་སྟོང་ཕྲག་གཅིག་ཙམ་གཉིས་ཙམ་སྤྲད་དགོས་རེད་ད། གོང་ལྟར་PK་གྱི་འོར་སྟོང་ཕྲག་འདང་མི་འདུག་སྐད་པི་པི་གོང་གཅིག་གི་སྟོང་ཕྲག་གཅིག་དེ་རག་མི་འདུག་ག་གོང་གསུམ་གཉིས་གསུམ་དང་བཞི་མ་གསུམ་ཙམ་རྒྱབ་ད་ནི་སྟོང་ཕྲག་གཅིག་ཙམ་རག་ནོ། རྒྱ་མོ་ལ་ཕ་སྐྱེ་དམན་སྡུག་ཚད་བྱེད་མྱོང་ཡོད་པས། བཤད་ཚར་མིན་ཏེ་མེར་ད། འདྲེ་བྱེད་མྱོང་མེད་པས། འདྲེ་བྱེད་དགོས་རེད། རང་ལས་འདྲེ་རང་བྱེད་རང་བྱེད་བྱེད། ང་བྱེད་ཚར་བྱེད་མྱོང་ཡོད་པས་བྱས། བྱེད་མྱོང་ཡོད་ན་ཡོད་བྱས། མེད་ན་མེད་བྱས། མ་རང་སྡུག་བྱེད་མྱོང་པས། ང་བྱེད་མྱོང་མེད། ཨ་ལབ་པ་ན་ང་ཡང་བྱེད་མྱོང་མེད། འཇིག་གི་ལ་མི་རེད་པ། མི་དང་མི་ཐུག་དགོས་རེད་པ། སྙིང་རྗེ་བྱེད་དགོས་སྙིང་རྗེ། ནོར་དགོས་རེད། ནོར་མ་མོ་ལ། བྱེད་མྱོང་འདི་འདྲ་བྱེད་མྱོང་། གཏིང་འཁོར་ཡ། ཟེ། ཟེ། རང་བྱེད་མྱོང་མེད། ང་འདི་བྱེད་མྱོང་མེད། སྐྱོར་ག་བེ་བེ། ག་བེ། ཡེ་ཤེས་དབང་ཆེན། ད་ང་དྲང་ཆེ་བ་དེ་འདུག་དབང་ངེས་པས། ད་དབང་གི་མེད། མ་འགྲོ་ད་ངས་བྲིས་མི་ཡོང་། རང་ལ་བུ་ཅོ་ཤེས། ད་འདྲེ་མ་བྱེད་རང་སྐྱོ་གྲི་པོ་ངའི་གྲི་པོ་ད་དེ་ནི་པ་བོ་ད་ལ་ཕོ། 不要乱起。 没有，人家这边说，འདི་མ་བྲིས་རོགས་ན་འགྱོ་མི་ཡོད་ས་ཡོད་ལབ། སུ་གས། གཅིག་ཡོད། ད་ཕ་ལབ་ན་མི་ཡོད་ནི་ཇུས་གཏོགས་ལབ་པ་ནི་རང་ན་ཡོད་ནི་ག་རེ་ནི་མཚན་ག་ནང་མི་དང་མ་ཉེབ་ཅིག་སྡོད་རིང་ཡིན་པས་ལབ། ཉལ་ཁང་ནང་ལ་ཕ་བཅུག་ད་ཉིན་འགྲོ་ད་ད་ཉིན་མ་འགྲོ་ལག་ཁའི་ཚུར་རྒྱབ་བཤད་ད་འདི་ར་རེད། ད་མར་ཅི། ཡོ། ང་བྲིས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 ་མ་བྲིས་ང་ད་ལྟ་ཕི་གི་རྒྱབ་ནས། 我说过不喜欢这个人噻。 ཡོ་ཨ་ལེ་མ་རེད། 人气 ཏོག་ཙམ་ལག་དགོས་ཀྱི་人气 མེད་པའི་ཡོང་མི་འདུག 他老公有点厉害，我得不注意的话。 ད་ད་མ། ད་ཀུང་པོ་མིང་ག་ས་ཤུང་དེ་ངས་རང་སྐད་ཁེར་ཁེར་ཁེར་འདུག་ལབ་གོ་ཨ། ང་མི་ལིང་ཤེས་སྒོམ་རྒྱུ་མི་སུ་གཅིག་ཁ་ལ་གཅིག་ཁ་ལ་བཤད་མ་མྱོང་གོ། ཁོ་ངན་པས་ནས་མི་ནས་ཧ་གོ་བི་པས་སྐད་དེ་ང་ལབ་མ་ཡོང་ཨ། རང་མི་གཞན་པས་ལབ་ནས་མི་གཞན་པས་ལེགས་ཚོ་སྐྲག་སྣང་དང་འཇིགས་སྣང་ཟེར་ན་ཞིག་ཡོད་རེད། ང་ག་ཞིག་མ་རེད་གོ། ངས་སྐྱག་པ་རང་བྲིས་ཀྱི་རེད་གོ། བྱུང་དེ་ཨོ་གཡོ་ལབ་དང་ང་ཁར་ཉོན་དང་། ང་སུ་ཡིན་པ་ཉི་ཚེ་གཅིག་ཆུ་ན་རེ་ད་ཐིང་ཤ། 最后打一把。 ང་ཡིད་ཀྱི་ཉན་དེ་པ་ང་ག་འདྲས་ཤོར་རེད་ལབ་ཅེས་སྐད་ཆ་དྲིས་དང་གལ་ཆུང་ངུ་ཡིན་ཤ་མི་ལིང་ཤེས་འདུག་པ། 最后打一把。དེ་ཉིས་ཆུ་གཞན་པའི་ཚེ་འགྲོ། རང་ལག་སྐྱེལ་མི་འདུག་བ་ང་། རྒྱ་རྩི་ཚར་གང་ཅི་སོ་སོའི་ངས་དེ་ང་འདི་བྱེད་མི་ཤེས། ང་འདི་གཉིས་པོ་དེ་ལག་ཁེལ་མི་ཟུག་གས། ཕི་ཁེ་རྒྱག་གི་རྒྱག་གི་ཁ་ཡི་མ་བྱེད་ཡ་མི་འདུག་ང་མི་འདུག་ད་ཡོད་ཁྱོད་དང་ཕི་ཁེ་རྒྱབ་ད་ང་ཀྲོང་ལེ་ཁོ་ལེགས་མི་འདུག་ད་འདི་འདྲས་མ་ལབ་ད། ཆ་ཆ་ཁྱ་རང་ང་གང་གོ་ཆ་མ་རེད་པས། གང་གོ་ཆ་རོ་བ་ནི། ང་ད་ཡོད་ཁྱོད་དང་ཕི་ཁེ་རྒྱབ་ད་ཡིན་ཁོ་ལེགས་མི་འདུག་ཞུ་མ་འཕྲིན་དུ་ཇོ་རིན་པོ། 你在哪里噻། ང་ཀོང་པོ་ཡོད་ཀོང་པོ། འདི་ཅི་ཡག་པོ་རེད། ནི་རང་བཟའ་ཚང་དང་བཟའ་ཚང་མེད་ག་ཅི་ག་སོར་ཆི་ག་ཆི་ནི་རང་ཕི་ཁེ་རྒྱབ་དགོས་རེད་པ། བཟའ་ཚང་ཡོད་ན་ཕི་ཁེ་རྒྱབ་ད་ཁྱད་མཚར་ཞིག་འདུག་སྐད་ཁར་ཁ་ཐུག་ཡིན་ད་ལུང་མ་ལང་ཨ། ང་འགྲོ་གི་ད། སེམས་སྡུག་ཡ་ཟེར་གི། སེམས་སྡུག་སྡུག་ཀྱང་རེད་པས། ད་འགྲོ་ནི། 是的噻，他没有老公噻，他女没啥咱有有了，我啥咱也得就在那这 PK 就我们都不做，那就就那么，是吧？那 PK 就个这样的话，就都是票上个这，没清单都是单是个就俺的不嘛的，你这么清楚，没啦。སྐད་ཆ་དེ་ནག་པོ་回答བྱེད་ཀྱི་འདུག་དེ། 但是我们不能那样子。ང་ཚོ་དགོན་པ་ཞིག་ལོག་མ་བྱུང་ནས་ཁྱིམ་ཚང་ཁ་བྲལ་བཏང་ཡག་མ་རེད། ད་ཁོང་ཚོ་གཡོ་ལབ་པ་ང་ཁ་ཉོན་ཨང་གོ། 菲菲怕了吗ཟེར། 兄弟怕དང་怕མ་རེད་ད། མི་བཟའ་ཚང་ཡོད་ཀྱི་ཡོད་ཀྱི་ང་འདུག་སེ་བྱས་འདི་བ་ཅུ་པོ་མོ་རང་ང་ལ་ལན་ཤི་འབྱོར་ད་ང་ཕར་ལན་མེད་ད། འདི་བྱ་ཡོད་རེད། མི་བཟའ་ཚང་ཡོད་དེ་རང་ཨ་ཅེ་དེ་直播བྱེད་ཀྱི་ང་གི་རང་དེ་PK ལན་མ་ལ་PK རྒྱབ་ཀྱི་འདི་འདྲི་ཟེར་ན་རང་སྐྱིད་པོ་ཡས་འདུག་གས་ཨ། རང་སྐྱིད་འདུག་གས། རང་སྐྱིད་པོ་མ་རེད་ཀྱེ། 包括我在内ང་ཡང་སྐྱིད་པོ་ཡས་མི་འདུག་ཁར་ཁ་ཏུ་ཡིན། ད་མོ་རང་ལོགས་ཀ་ཅི་ཚ་ཅོ་དང་བཟའ་ཚང་མེད་དེ་ཅོ་འདི་འདྲ་ཡིན་ནས་ཨུ་འདུག་ག་རེད་མ་རེད། 所以嘛。མི་ཟེར་མཁན་དེ་ཚང་མ་མི་རེད། ཕ་དྲག་ཚུར་དྲག་སུ་ཡོད་རེད། ཚང་མ་ནི་སྲོག་གཅིག་རང་རེད། ནི་མི་མེད་ཚེ་ཟིན་ཞིག་མ་གཏོང་རེད། ནི་སུར་ཞེ་ཡག་རེད་ཨ། ཆོ་རིན་པོ། གཡོ་ལབ། སྐད་ཆ་ཆོ་མི་ཆོ་འདི་འདྲའི་ཨོ་ལེ། མི་ལ་ཕར་དཀྲུག་ཚུར་དཀྲུག་ཡག་གི་བསམ་བློ་འདི་འདྲའི་མ་བཏང་འོང་ངོ་། རང་ཁོ་ལ་ཞེད་འདུག་གས། རང་ཁོ་ལ་ཞེད་པ་འདྲ་འོ་འདི་འདྲ་བྱེད་བྱས་ནི་གནས་ཚུལ་མེད་པ་གནས་ཚུལ་བཟོས་ཀྱི་རེད། ཁོ་བསད་ཤི་ཁ་ཅན་ཁོ་བཙོན་ཁང་འགྲོ་གི་མ་རེད། ཕ་ལ་ཇོ་འདི་ཚུར་བསད་ཤི་ཁ་ཁོ་བཙོན་ཁང་འགྲོ་གི་མ་རེད། གལ་སྲིད་ད་ཁོ་གཉིས་གཉིས་ཀ་ལོ་ཁྱིམ་ཚང་མེད་ཅེས་ཅེས་ཟེར་རེད། ད་ནི་གལ་ཡོང་མ་རེད་པ། ཁྱིམ་ཚང་ཡོད་ན་རྒན་གོག་ཡོད་སྤུ་གུ་ཡོད་བྱེད་ཁ་ཅན་ག་འདྲ་བྱེད་དགོས་རེད་ཀྱེ། ཕུ་ཟེར་མཁན་དེ་མ་སྐྱོབ། ཇོ་རིན་པོ་ཧ་གོ་གི་པས། རང་འཇོན་ཐང་མེད་ནའི་དེ་གལ་ཡོད་མ་རེད། རང་ལ་པཱ་ལགས་བསྐོ་ཡོད་ན་ཡག་པོ་རེད་ཀྱེ། དེ་བས་ཀྱང་རང་པཱ་ལགས་བསྐོ་མེད་ཅེས་མི་ཕ་གིན་འདི་པ་གཅིག་བྱེད་རོགས་བྱེད་ན་ཕུ་ཟེར་འདྲ་མ་སྐྱོབ་མ་ཅི་མ་ལྟ་ལབ། སྐྱག་པ་ཀྱེ། རང་ཞེད་འདུག་གས། རང་ཀྱེ་ཁ་ཞེད་འདུག་གས་ཀྱེ། ཀྱེ། ཁྱོད་རང་རང་ཀློག་གོ་མི་འདུག་ག་སང་སྐད་ཆ་འདྲ་མ་བཤད་འོང་གོ། ཡག་པོ་ཡོད་མ་རེད་ཀྱེ། སྤང་ཕྲུག་དེ་ཅི། རོ་ཟ་གོ་བྱུང་མི་འུ་ཐུག་ཏོག་ཤུལ་རེད། 申公豹དང་གཅིག་པ་རེད། ཀྱང་དེ་ནང་ལྟད་མོ་ནང་申公豹འདུག་ག་申公豹དང་གཅིག་པ་གཅིག་རྐྱང་རེད། ཇོ་རིན་པོ། ཀྱེ་申公豹ཡིན་ནའི་འཛུགས་སྐྲུན་ལས་བསྟན་ཡག་རེད་ད། ཇོ་རིན་པོ། ད་དུང་དེ་གཅིག་ལབ་ད་ག་ཅིག་ངས་ཇོ་བོ་ཅན་ནང་གོ་སྤང་ཕྲུག་ད་དུང་མི་ཁ་ནང་མ་འདི་གྲངས་ཀ་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཀྱེ། ཧོར་སེ་འདྲ་ས་ནོ། 感谢。 舍不得。 ལབ་ཚར་སོང་། ང་ཡི་ངེད་ཅག་ཕ་གིའི་རྒྱུན་ངས་ལབ་ཚར། ཨ་ཡ་མ་ཅི་ད་ཨེ་འདྲས་ཅོ་ཉི་མ་སྐྱེས་ཤི་འདུག་ཅོ་ཁ་པར་རྒྱབ་ཤིན་ད་ཅོ་ཁ་པར་རྒྱབ་ཤིན་ང་ཕ་གིའི་རྒྱབ་གིན་ད་ཅོ་རང་རླུང་ལངས་མ་རེད་ད་ལབ་སྐད་ཁ་ལབ་ཤི། ཨོ་ང་ཕ་གིའི་རྒྱ་ལ་རླུང་མ་ལངས། ཁ་པར་རྒྱབ། ཡ་ཡ། རྒྱ་མན་ཕ་གི། ཕ་གི་རྒྱ་མན་རྒྱ་མན། རང་རང་འདི་འདྲ་ཞིག་རང་དང་ཁ་པར་རྒྱབ་ཅུ་ང་དེ་ཕ་གི་རྒྱབ་དགོས་ཀྱང་ང་ཡིན་འདྲ་ཅིག་བྱུང་ན་རང་ དཔང་རྟགས་སུ་ད་དེ་ཚེར་མ་བཅུག་ད་ཡ། ཁ་པར་རྒྱབ་ཁ་པར་རྒྱབ། དཔང་རྟགས་འདྲ་མི་འདྲ་འཚོལ་དགོས་ནི་བཤད་ལོག་ལ། དཔང་རྟགས་རེད་པས། དཔང་རྟགས་ཨེ། ཕ་གི་རྒྱ་ལ་ད། ངའི་ཨ་ཅེ་ཕ་གི་ཕ་གི་རྒྱབ་མི་དེ་འདྲ་འདྲི་དེ་འདྲ་ཅིག་བྱེད་རྒྱུ་ཟེར་ན་ང་ཡང་ཅིག་བས་མི་འདུག་ཨ་ཡ་གལ་སྲིད་མ་རེད། གུ་གུ་མེད་པ་སྟག་མ་རེད། ངའི་直播ཁོར་སྟག་མ་རེད། ཨ་ཚོས་མ་ཀ་ནས་མི་གི་录屏སོར་ཅིག་བྱས་བྱས་བཏང་ཤོག་ག་བྱེད་ན་ཡག་པོ་རེད། 不发录屏འདྲ་སྟག་མ་རེད། 手机抖音ཁོར་ཞིབ་སྟག་མ་རེད། 短剧རྐྱང་མི་ཞིག་抖音གཞན་པའི་སྟག་ཁོར་མ་རེད། ད་ང་དེ་མེད་རེད་པས་ཡོད་ལབ། ཨ་ཡ་ད་འདི་མ་ཅི་ད། ད་ཡོད་རེད། ད་ཡོད་རེད། འདི་མ་ཅི་ཡོད་ལབ། ཨ་ཡ་མ་ཅི་ད། ལན་ཡང་རྫོགས་ས་མེད་ངོ་བོ། ང་ལན་ཚུགས་མེད་འདི་དང་ཀུ་ཀུ་ཆི། ང་ལ་ཧི་རྒྱབ་ཚ། ཀུ་ཆི་གཞུང་འདི་རང་直播ཡ་ཁའི་ཅན་ལན་ག་བཅུག་འཇིམ་གྱི་ལབ་ལན་ང་ཚོ་ཐེ་བ་ཤ་ཅོ། སེམས་ཞེ་ན་ཕོག་བྱུང་ང་ན་ཅོ། དགོང་མོ་གཅིག་ད་ལྟ་སེམས་སྐྱིད་མོ་བྱུང་བ། གར་ཅི་ཡང་ན་སེམས་པ་ལ། ད་གཡོ་ལབ་ད་ཨ་ཡ་མ་ཡ་ལ་ཧི་རྒྱབ་ད། ད་ལ་ཧི་མ་རྒྱབ་པ། རོ། ཉེ་ཀོ་མ་ལེ། ད་སྐོར་གཅིག་ག་ཨོ་རྒྱབ་མི་ང་རྒྱབ་ཀྱི་མི་ང་རྒྱབ་ཀྱི་མི། མ་ཅི་ད། གར་མ་ཅི་ད། རང་གར་ཅི་བྱུང་། ཡོངས་གྲགས་གི། ཨོ། ཡོངས་གྲགས་གི་མེ། འདི་ཡོངས་གྲགས་ཟ་མ་རེད། འདི་ཡོངས་གྲགས་རེད་ད་ཡོངས་གྲགས། ད་སྐྱོ་སྙིང་རྗེ་མི་འདུག་གས། སྙིང་རྗེ་མི་འདུག་ད། ང་ད་འདི་ལབ་པ། ཁོ་རང་མི་ལ་རང་ལས་རྒྱུ་འབྲས་ལས་རྒྱུ་འབྲས་མ་བརྩིས་ནས་ཁོ་རང་ཅ་ལག་འདི་ལ་ལས་རྒྱུ་འབྲས་བརྩིས་ཡིན་ལབ་པ། འཛམ་བུ་གླིང་འདིའི་ཀ་ནས་ང་རང་མི་ཞིག་སྙིང་རྗེ་མི་འདུག་གང་གོ། འཛམ་བུ་གླིང་འདིའི་ཀ་ནས་ང་རང་མི་ཞིག་སྐྱོ་དང་མ་སྐྱོ་སྐྱོ། ཁོ་རང་མི་ལ་སྙིང་རྗེ་མ་བྱས་ནས་རླིག་པའི་རླིག་པ་ལ་སྙིང་རྗེ་ལས་བྱེད་མི་ཨང་གོ། ད་ཇི་ད་ཨེ་སྐོར་ཅིག་རྒྱབ། གིར་ཇི་ད་ཇི་ད། ཅོ་ད་ཡི་བ་ཨེ་སུ་པོ་སྐོར་བཟོས་མེད། ང་རྒྱབ་རྒྱུ་མི་འདུག་ཁོ་ཚོ་རྒྱབ་རྒྱུ་མ་རེད་དོ། ཨ་ཇི་ད། ད་རྒྱབ་མ་རེད། ཅོ་པ་ཡིན་མ་ཇི་ད། ཇི་ད། བཅོས་དང་བཅོས་པ་མ་རེད་འདུག་བ། འུ་ཚོ་འདྲེ་མི་འདང་ང་། འདྲེ་རྒྱུག་མི་འདང་ང་། འདྲེ་དང་རྒྱུག་མི་འདང་ང་། ད་ཟང་ཡི་ཚོ་དང་རྒྱུག་མི་འདང་ང་། རྒྱུག་གི་མེད་མོ་ནི་ཨུ་ཚུགས་སང་ན་ཅི་མོ་རང་ལྟ་ར་ནི་བཤད་ན་ཅི་ལྟར་སྐད་ནི་ལྟར་སྐད་དེ་ལབ་ཡ་མ་རེད་ད། དེ་འདྲ་ད་མི་ས་ཟང་ཡི་ཚོ་དང་འུ་ཚོ་མ་སྐྱིད་པོ་མགོ་གཡོ་ལོ། ཁ་སང་ཉོན་ཨ། ཡང་ང་ལྟོ་ཐོབ་ར་མཐོང་གི་རེད། ད་ཧྲི་ང་འདི་འདྲ་མེད་ད། ཀྲི་གི་ཀི་ནི་གི་མི་ཡོང་པ་ཤ། འདི་མི་བྱེད་ང་ཚོ། ཞའོ་ཡི་ཙི་直播བྱེད་ན་ཞའོ་ཡི་ཙི་直播བྱེད་ན་ཞའོ་ཡི་ཙི་ད་ནས་འདྲ་པོ་རེད་པ། ད་ཅི་ད། གར་ཅི་ད། ལག་གི་རྒྱབ་ཡང་ད་ལག་གི་རྒྱབ་ང་ཆ་པོ་ཅིག་ང་ཆ་པོ་ཅིག་སྐོར་གཅིག་རྒྱབ་སྐོར་གཅིག་རྒྱབ་རྒྱབ་རྒྱབ་མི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 ། སྐོར་གཅིག་རྒྱབ་ད། མི་མི་མི། སྐོར་གཅིག་རྒྱབ་ད་ཡ། ཅིག་ང་རྒྱབ་མི་ཡོད་མ། ཁོ་ཚོ་关注རེ་རེ་རྒྱབ་རོགས། 关注རེ་རེ་རྒྱབ་རོགས། 关注ཨ། ད་སྐོར་གཅིག་རྒྱབ་ད། རྒྱབ་ཡ་མ་རེད། 点赞རྒྱབ་点赞། 点赞རྒྱབ་ད་ད་ནི་བུ་མོ་སྙིང་རྗེ་པོ་འོ་འདི་འདྲ་བསྟན་བསྟན་ཡོང་གི་རེད། ཨ་མོ་ཨུ་ཚུགས་ཚར་ད་ཁོང་ཚོ་ལྟ་ད། ལྟ་ཀི་ལོ། ཡུ་གོར་མེད་པ་ནི། ད་རྒྱབ་ད་སྐོར་གཅིག་ང་ལ་ཧི་རྒྱབ་ངན་ད། ལ་ཧེ་མི་རྒྱབ་ཨ། ག་འདྲས་འདི་བ་ལ་ཧི་རྒྱབ་བ་རེད་འདི་འདྲས། ལ་ཧེ་མི་རྒྱབ་ད། ཨ་ནི་ད་ད་ཡ་ཡ་ལ་བ་ཅ་ཡོ་ལ་བ། ང་རང་ས་ཚང་ཡོད་གི་ཡོད་གི་ང་འདི་རེད་རྒྱབ་ད་ང་སྐྱིད་པོ་མི་འདུག་པོ་ཀོ་ང་རང་གི་ཨ་ཅེ་འདི་བ་直播ཅེ་ཅེ་མི་དང་ཕི་གི་རྒྱབ་འདི་རེད་མི་འདི་རེད་བྲིས་ན་ང་སྐྱིད་པོ་མ་རེད། སྐོར་གཅིག་རྒྱབ་ད། སྐོར་གཅིག་关注谢谢谢谢感谢关注སྐོར་གཅིག་རྒྱབ་ད་ཨ་ཡོ། ང་ཅོ་སྐོར་གཅིག་རྒྱབ་ཡ་མེད། སྐོར་གཅིག་རྒྱབ། 我马上我马上撤。 以后ང་ལན་མ་ཡོང་ཨ། ཡ་ཡ། ན་ཇུ་ད། དཀོན་མཆོག་བཀྲིས་ལྷུན་ཚེ་ཚུགས་ཤིག་ང་ལན་ལན་གྱི་མིན། ཨ་ཚེ་ཚུགས་ལུམ་ཚུགས་མི་དཀོན་མཆོག་སུ་དུས་ཀྱི་ལན་མི་ཡོང་། ངས་ན་ཆེན་པོ་རྒྱག་མེད་ཟེར་ཡང་དང་མགོ་ནས་ས་ལོ་ཨ། དཀོན་མཆོག་རྒྱག་མི་ཤི་ན་ཆེན་པོ་ཞིབ་ཅན་དེ་རྒྱག་མེད། དངོས་གནས་བྱས་ད་རེད། 关注རྣམ་པ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ད་སྐོར་གཅིག་རྒྱབ། ཨེ་བུ་ལན་ལ་ཅེས་ལན་མི་ཡོང་། རྒྱལ་པོ་ནས་རྐང་གཅིག་ལན་མི་ཡོང་། ཨ་ཁྱེད་རང་རང་ལ་དགུང་ངའི་直播བལྟས་ན་བལྟས་མེད་ན་ཁོ་ཚོ་ལྟ་ཁོ་ཚོ་ང་ཡང་མོ་རང་དང་ལན་ཤེས་མ་ལྟ་མོ་རང་ང་ལ་ཨུ་ཚུགས་རྒྱབ་བྱས་པས་དེ་བཙན་ཤེད་སོར་སོར་གྱི་བཏང་ཡོང་གི། བཙན་ཤེད་བཏང་། ཨ་བཙན་ཤེད་བཏང་། ད་ངས་བཙན་ཤེད་བཏང་། རང་སྐྱོན་རང་འདི་འདྲའི་ཇི་སྙེད་མ་འགྲོ་འདི་ལ་སྐྱོ་གི་ཨུ་ཚུགས་རྒྱབ་བྱས་ཇི་དང་སྐྱིད་མི་འདུག་ག་འུ་ཚ་དང་སྐྱིད་པོ་རེད་ང་ཡང་སྐྱིད་མི་འདུག་བའི་བའི། ད་མ་ཇི་ད་ཡ་ད་སྐོར་ཅིག་འདུག་ག་ཨ་ནི། ཇི་སྙེད་མ་འགྲོ་འདི་འདྲ་ང་ཇི་ད་ཟིན་ང་ཇི་སྙེད་འགྲོ། འདི་ད་ཨ་མོ་ད་ར་ནི། 点赞རྒྱོབ་ 点赞心不要太软噻对。མ་གཞི་ང་心软ཚ་པོ་རེད་ད། འདི་ལབ་ཡ་མ་རེད། 我这个人就这样子。ད་ང་ལས་གར་ཅི་ནས་གཞོན་པའི་སྒང་就是ང་རང་སྒང་དེ་པ་ང་རང་སྙིང་རྗེ་ཞིག་མ་རེད། ད་མིའི་སྒང་དེ་པ་ང་སྙིང་རྗེ་ཞེ་ན་ཅིག་རེད་真的多人པོ། བརྩེ་དུང་ཡིན་ནའི་རེད། ལས་རིགས་འདི་འདྲ་བྱེད་ནའི་རེད། ན་ཅོ། ང་སྡུག་པོ་ཞེ་ན་ནོ་འདི་有时候ང་心太软了。མི་ག་འདྲས་ཅི་ཡིན་ནའི་ང་གེམ་就是། ད་ལབ་ཤེས་མིན་ན། ད་ཡང་ད་དོན་དོན་གཅིག་ལན་ཨ་ནི་སང་ཉིན་ནས་ལན་མ་ཡོང་ཨ་ཟེར་བ་ང་འོང་མ་བ་ལ། ཨ་ཅེ་རང་གདོང་མཛེས་ཤིག་འདུག་ཨ། ང་གདོང་པ་པད་དེ་ཕ་དང་པགས་པ་གྲུམ་མཐུག་པོ་རེད་དེ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ་དེ་ཚོ་རྣམ་པ་ཐུགས་རྗེ་ཐུགས་རྗེ། ད་སྐོར་གཅིག་རྒྱབ་ཤིག་ངས་ལན་མི་ཡོང་སང་ཉིན་ནས་ལན་མི་ཡོང་། ངས་ཁྱོད་ཁ་པར་རྒྱབ་ཀྱི་ང་ཕི་ཀེ་གི་རྒྱབ་ངེས་ཡིན་ད་ཁ་པར་རྒྱབ་ཤིག་ཨ་སྐོར་རྒྱབ་ཤིག་ཨ་ཡ་ཁ་པར་རྒྱབ་ཡིན་ཅི་དེ་བ་ཡོད་རེད། ཁ་པར་རྒྱབ་ཤིག་ད་ཁ་པར་རྒྱབ་རུང་མི་ད་ཁ་པར་འཁོར་མེད་ཁ་པར་དེ་直播བྱེད་དེ་ཁ་པར་འདི་ཁ་པར་རྒྱབ་པ་ཁུར་བེན། དེ་འདྲ་མེད་ན་ང་རྒྱུག་མེད། ད་སྐོར་གཅིག་རྒྱབ་ད་ཨ་ནི་སང་ཉིན་ནས་ལན་མི་ཡོང་། སང་ཉིན་དང་ཉིན་སང་ཉིན་སང་ཉིན་སང་ཉིན་རྫོགས་རྒྱུ་རེད་ཚོད་མ་རེད། ང་ཉིན་སང་ཉིན་རྫོགས་རྒྱུ་རེད་ད་མི། ཁོ་ཚོ་ཡང་ང་རྒྱབ་དགོས་ལབ་མེད་པ་མོ་རང་རྒྱབ་རྒྱབ་ཉན་སར་གོ་ང་ཅི་རྒྱབ་ཉན་རྒྱབ་ན་སུ་སྟི་ཅ་ད་དེ་ཁུ་ཤ་ཨ། ཡོ། ད་དེ་ཁུ་ཤ་དེ་ཤི་བ་ཁ་ཉམ་ཁ་ཉམ་འདུག་པ་ཡོ། དེ་ཤི་བ་ཁྱུ་ཐམ་ཅིག་ཡོ། ད་དེ་ཁུ་ད་ཁུ་རྒན་ཤོག་ཨ། ཡོ། ཁྱོད་གོམ་མ་ཚུགས་ཨ་དེ་དེ་ཡིན་ན་ཀ་ཀ་ཡིན་ན་ཧ་མ་གོ་ད་ད་ར་ཨ་ཅག་ཨུ་ཚུགས་རྒྱབ་ཅེ་ང་ལན་ཡོང་འདུག་ཨ་ཡང་ང་རྒྱོ་ང་འདི་རེ་ཅིག་བྱེད་དགོས་ཟེར་མི་འདའ་ཡང་། ཕི་གེ་རྒྱབ་རྒྱབ་ཀྱི་མེད་ཟེར་ནས་ཨུ་ཚུགས་རྒྱབ་མ་ཐབས་ཤེས་མི་འདུག་ཨ་ནི། ཕ་ནི་ཚེ། ནང་ག་ཙི་སེམས་ཚུ་ཚེ་སངས་རྒྱས་ཙིག་འདུག་ཨ་ནི་ཐབས་ཤེས་མི་འདུག་ཨ་ནི། ལས་ལ་ཐབས་ཤེས་མི་འདུག་ཁྱི་ཁྱི་ར་ར་ར་བ་ནི་རྒྱབ་ཤོག་ནི། ད་དེ་ཁོ་དང་པོ་སྐྱེ་ཤོག་ཨ་མི་མི། 哎呀，我分享吧，这个分享。 ད་དོ་ཤལ་སུ་འགྲོ་འདི་འདི་ཆི། 对他特别爱钱噻，他对钱特别爱噻。དངུལ་ལ་མ་དགའ་བའི་མི་སུ་གཅིག་མ་གཏོགས་ཁོ་在ནི་ང་ཡག །但是དངུལ་དང་སྐྱོ་འདམ་ག་ཆེན་ང་སྐྱོ་འདམ་པ་བུ་མོ་འདམ་པ་ང་དངུལ་འདམ་གི་མ་རེད། 真的就རུ་མོ། ང་དངུལ་དགའ་པོ་ཟེར་ནས། དངུལ་ཨ་ཡ་ད་དངུལ་ཟེར་ནས་ཅུ་ནས་ཡང་པ། ད་ང་བུ་མོ་ཅིག་དང་དངུལ་འདི་ལ་ཁྲི་10་ཐམ་པ་བཞག་འདི་བུ་མོ་ཅིག་བཞག་ག་ཅིག་ང་བུ་མོ་འདི་འདམ་གི་རེད། རེད་བ། ང་ཚོ་མི་རེད་བ། ད་ལྟ་སེམས་པ་དེ་རེད་བ། དངུལ་ག་འདྲས་བྱེད་ནས་རག་གི་རེད། དེ་བས་ཀྱང་ང་ཚོ་འདི་བ་ད་政策རེད་ཡག་པོ་རེད་འདུག་བ། ག་འདྲས་རང་གལ་ཁེ་མ་བྱེད་ནས་ལྟོགས་ཤི་ཐེབས་ས་མི་འདུག་བ། སྣང་དག་མི་འདུག་ཇོ་རིན་པོ། སོ་ཡི་འུ་ཐུག་སི་རེད་ཁོང་ཚོ། ཨ་མོ་ར་ཨུ་ཚུགས་ཀྱིས་རྒྱབ་ངེས་ས་ཨན་གྱིས་རྒྱབ་ཞུ་དོ་བ། རྒྱབ་རྒྱབ་མོ་ར་ཀོ་ཀྱི་ད་ང་ཚོ་ཞབས་འདི་ད་རྒྱབ་གོ། ད་དེ་ཁུ་ང་ནི་ག་ལ་ག་འདྲེ་དང་ཁོང་ཚོ། ཁྱོད་ཚོ་ག་པེ་བས་ང་ད་དེ་ཁུ་ལ་ག་ལ་ང་ད་དེ་ཁུ་ལ་ག་ཚོད་མི་འདུག་ན་ཁྱོད། སི་སི་དང་ད་དེ་ཁུ་འདམ་ཟེར་ན་ང་ད་དེ་ཁུ་འདམ་པ། ཅི་བ་ལ་དུག་ལོ་འོ་དེ་དེ་ང་ནི་གཏན་ནས་རྒྱལ་བ་རུ་མོ། ད་ཁོ་家政的话，ཁོ་རོགས་བྱ་家政的。ཡོད་ན་ཧྲང་རོགས་བྱེད། མེད་ན་点赞给我们吧。对，菲菲思想可以噻，他思想他思想嘛。ཁོ་ཚོ་མི་26་个小星星，有钱什么都有，你没钱就没人理你噻。那是兄弟，那是，那是ད་ལྟ་སྤྱི་ཚོགས་འདི་འདྲའི་ཆགས་པ་རེད། མི་སྡུག་སུ་ཆགས་པ་རེད།但是འདི་འདྲའི་རེད་པ། ད་དངུལ་ཡོད་ནི་རེད། མ་གཞི་དངུལ་ཡོད་ད་གྱོ་ཡོད་ཤ་ཤ་རེད་པ་ནི། 真心真意གྱོ་དེ་རང་མ་རེད་པ་གཞུང་དེ་ནི། འདི་འདྲའི་བྱེད་ནས་ནི་རང་དངུལ་བལྟས་ཅིག་བྱེད་ཤེས་བཅུག་རེད་མི་ཤེས། རང་མི་ལ་བལྟས་ཅིག་བྱེད་ཤེས་བཅུག་མ་རེད་པ། སྐྱིད་པོ་མ་རེད་གཞུང་དེ་ཚོར་སྣང་ལོག་ག་རེད། ཁོ་ཚོ་མི་གོ་གི་ཞབས་ཞིང་ཞིང་ངན་ཅག་ཧྲན་བ་ཀོ། རེད་མ་རེད། སྐྱིད་པོ་མ་རེད། ཇོ་བོ་རིན་པོ་ཆེ་སྐྱིད་པོ་མ་རེད། གཞུང་བ་རེད། ཁྱོད་སེམས་ཁ་ཐང་དང་། ཁོ་ཚོ་མི་བྱས་ཞབས་ཞིང་ཞིང་ཀྱ་ཀྱི་ཞབས་ཞིང་ཞིང་རེ་རེ་རྒྱབ་དང་མོ་ཚོ་རེ་རེ་རེད། ཞབས་ཞིང་རྒྱལ་ང་དང་གྱོན་ར་མ་རེད་ཡོད་ལབ་ད་ཞུན་མ་གོ། ཨོ་མ་ལ། སུ་ཡིན་པ། མི་མ་ནི་སུ་སུ་ཐེའོ་དྲ་ལས་སུ་སྤྲད་འོ་ཐེའོ་དྲ། དངུལ་ཡོད་ན་ཡག་པོ་རེད།但是དངུལ་མེད་པའི་རང་གི་ཨ་ཅེ་ཅིག་ཐུག་ག་ཕྱིན། ཨ་ཅེ་རག་ག་ཕྱིན། དངུལ་ཡོད་དུས་དང་མེད་དུས་ཀྱི་ཐུག་བཤད་རྒྱུ་འདི་གཉིས་ལོགས་ཀ་རེད། རང་དངུལ་མེད་དུས་རང་ཁེ་ཁེ་མེད་དུས་མོ་རང་ཐུག་ག་ཕྱིན་ཧྲིབ་ཧྲིབ་འདི་སྐྱིད་སྡུག་མཉམ་དུ་མྱངས། ཨ་ནི་མེད་ན་བརྩེ་དུང་ཤི་མི་ཤི་ལེགས་རེད། རང་འདི་རེད་རང་དཔེ་དེ་ཕྱུག་པོ་ཆགས་འཇམ་པོ་ཆགས་ཅི་ཚར་ན་ཨ་ཅེ་ཐུག་ག་ཕྱིན་དེ་མ་རེད་ཀྱེ། ཇོ་རིན་པོ་རང་དངུལ་བཙོ་དུས་མོ་རང་རང་རྐུབ་རྡབ་རྡབ་དང་ཅི་ཕྱིན་གི་རེད། ཇོ་རིན་པོ། ལྟོ་གྱོང་རེད་ལབ་གིན་ཡིན་ཀྱེ། ཀྱེ་ད་ཅི་ད་ཡིན་འདི་རེད་མི་རེད་མ་རེད། སོ་ཡི། ང་ལ་འོ་ནི་རེད་ཐུག་མི་ན་ང་ཀོང་དུ་ཟ་ང་སེམས་པ་བཏང་དང་ཀོང་དུ་ཟ་མི་ན་ཅི། ཨ་ལོ་ང་སྙིང་གི་ན་ན། ག་འདྲ་ཅིག་གུར་གོང་དུ། ཤི་ཤི་བ་ད་ང་། ཤི་ཟེར་ནས་ཡང་ཤི་ཉིང་མི་འདུག་ག་འདྲ་ཅིག་གུར་མི། ཤི་ནས་ཡང་འཕྲོ་བརླག་སེམས་རིང་འདུག་ན་ཅི་ཅ་ལག་འདི་བེད་སྤྱོད་བཏང་ཡ་མ་རག་ཅིག་གུར་འདུག་ང་། ཡང་ང་ཙམ་ད་བུ་སུབ་དོ་བྱེད་ན་འདུག་ན་ཅི། ང་ནི་སྙིང་གི་ན་ལ། སྡུག་པ་ལ་སྡུག་པ་ལ་སྡུག་པ་ལ་ང་ནི། བསམ་བློ་བཏང་ད་རེད་མ་རེད། ད་ལྟ་ངའི་直播间ནང་སྐྱོ་གི་ཞིག་བེད་དེ་ནང་ཆ་རྐྱེན་ཡག་པོ་དཔལ་འབྱོར་ཡག་པོ་འདི་འདྲ་ཡོད་རེད། ཁྲིད་དེ་བུ་མོ་འདི་འདྲ་རུམ་བྱེད་དེ་བསྡད་པ་རེད། ཁོ་ཚོ་སྐད་ཁྲིད་ད། རང་ང་མི་ལ་དགའ་པོ་ཡོད། ཡང་ན་ངའི་དངུལ་ལ་དགའ་པོ་ཡོད། ངའི་དཔལ་འབྱོར་ལ་དགའ་པོ་ཡོད། ཡང་ན་ང་མི་ལ་དགའ་པོ་ཡོད། སྐད་ཁྲིད་ད་ཁྲིད་འདི་པ་ཉག་དེ་ཅོ་འདི་འདྲ་ཡོད་ཤོག་རེད། ཅོ་འདི་འདྲ་ཡོད་ཤོག་རེད་ཅིག་ཁྲིད་ད་ཅོ། ཡོད་པས། ཅོ་འདི་ལག་རྐྱང་ད་ཡོད་པས། 阿坤爸爸，还有那个英语的那个兄弟，谢谢你们啊，谢谢，有有有啥，那确实。དེང་སང་དངུལ་འདི་མི་ལ་གར་ཁ་ཁ་རེ་ནས་ཅི་བཅུག་འདུག་ག་ནས་ཅི་གོང་དུ་པུ་པུ་སེན་ད་འཇོན་ཐང་ལེགས་སོ་མ་དེ་ད་གལ་ཁེ་མི་འདུག་ག་ངོ་མ་ཡིན་ན་བུ་ཟེར་ན་རྩ་ཆེ་པོ། ད་དེང་སང་བུ་ཟེར་ན་གལ་མི་འདུག་ག་ན་ཅོ་བུ་མོ་འདུག་འཛིན་ནས་རྒྱལ་བ་རིན་པོ་བུ་མོ་འདུག་དེང་སང་ཡང་དངུལ་ལས་བེད་དེ་ཡག་ཙམ་འཇུག་འདུག་ག་ན་ཅི་འདུག་ག་ཨ་རོ། སེམས་ལ་ད་ད་བེ་ད་ན་ཚར་ཤག་ད་ད་ཡ་མི་འདུག་谢谢谢谢，我也是这样子这样子。 ད་ན་ཡང་ལ་兄弟。 ད་我们走吧，我们出了。 ཐུགས་རྗེ་ཐུགས་རྗེ། འོ་ཡ་ཇུ་བང་ཡི་感谢感谢། ད་དེ་རིང་བང་ཡི་ཡོད་མི་ཤེས་ང་ཤི་རྒྱུ་དཀོན་མཆོག་ད་མ་ར་ཐབས་ཚ་བར་ད་འདིར་གཏོང་བ་ཁོང་ཚོ། 谢谢你们。 ཡ། 惩罚。 ད་惩罚ཡོད་རེད་ད། གང་ག་རང་ང་ལ་ད་ཁྱེད་ཀྱིས་གཅིག་པོ་གཅིག་རྒྱབ་ད། 最后一把རྒྱབ་ད་ཟེར་མར་མི་ཤེས་惩罚就给ལབ་མ་སོང་ད། ད་ཡོད་ལ། ད་ཅོ་འདུག་ད་ཅི་འདྲུས་མི་འདྲུས་བཤད། ཨ་ནི་རྐུབ་དེ་གཙང་མ་བཀྲུས། ཨ་ནི་རང་ལ་འོ་ག་པར་ཡོད་སོང་ག་པར་ཡོད། ད་ང་ཚོ་ལོ་ཞུ་ད་ང་གཅིག་ཡོད་ཉོས་སི་པ་ཨ་ཀེ་ག་པར་རྒྱབ་ཉོས་ང་སི། 惩罚做事。 ཅོ་བས་དེ་ཉིན། 也是你的人没有惩罚做事。 སྡུག་པོ་ལ་མ་བྱེད། 惩罚做མ་རེད་ཡོད་ལབ། ག་རེ་ཡིན་ན། ག་རེ་ག་རེ་ཡིན་ན། 惩罚做མི་དགོས་ཡ་ག་རེ་ཡིན་ན། རང་ང་ཁྲམ་པ་བཤད་གི་ཡ་ག་རེ་ཡིན་ན། ང་ཁྲམ་པ་བཤད་རྒྱུ་མ་བྱུང་། ལོ་དེ་བ་ཧྲ་སྐྱོ་མེད་ས། དེ་རིང་སྐྱོ་ཡོད་ས། ད་སྐྱོ་ལ་ཕ་རྒྱན་པོ་བྱེད་ཡོད་ལབ། ད་ཐོ་ཐང་ལ་མ་ས་ད་མེད། 点赞点赞点赞，ཁོ་ཚོ་点赞རྒྱབ་པ་点赞。ཐོ་ཐ་ས་ཐོ་ཐ་ད་ཐོ་ཐ་ཡོད་མ་མི་ས་ཙང་ཡོད་རེད་ལབ་པ་གཞུང་གི། རྐུབ་དེ་ང་རང་མོ་རང་རྐུབ་ང་རང་ད་གཉིས་འགྲོ་ན། 但是འདྲ་མི་བྱེད་ས་ཙང་ཡོད་ངས་ད་མི་བྱེད་ད་我们就到此为止吧。 ལན་ཇི་ཐ་ས། ད་གོ་ད་སུ་ད་ལན་གོ་ངས། ཁྱོད་ཚོ་ང་介绍བྱེད་ས་བུ་མོ་ཡག་པོ་འདི་འདྲ་ད་མི་འདུག་ང་གི། ཁྱེད་ཚོ་ཡང་རྫོང་ས་ངས་ཚང་མ་ལ་ཧེ་རྒྱབ་ཤོད། 这次我来帮忙ས་གཞུང་འདི་ཡུལ་ད་ཡོད་ལབ་ད་ངས་མིག་ཤེལ་ཧྲང་ད་帮忙བྱེད་ཚུམ་པ་བྱེད་ཚུམ་ན་ངས་ལྟའོ། 连这些样子ས不要，无语ས不要，词句ས不要，黑妹ས黑妹可以，但是谢谢兄弟，但我相信你的兄弟。 ཚེ་བརྟན་གཡུ་སྒྲོན་སུ་རེད། གྲོགས་ག་ས་གྲོགས་ག་ས་ནུ་རྒྱག་པོ་དེ་འོ་མ་པ་ཙི་འདི་འདི་ལེན་རོགས་བྱེད་མིན་ན་ཧྲི་ནོ་བི་ས། ཧྲི་ནོ་བི་没有直播兄弟们。 ད་ཀུན་ལེན་ཡོང་ན་ང་བཅུ་བཅུ་ཅན་ཅན་ཅི་ཤོད། ཧྲི་ནོ་བི་直播བྱེད་མིན་ན་དེ་རིང་周末རེད་པ་周末དང་ག་འགྲོ་གི། 跟他重新ས། ག་དེ། དེང་གི་ཨ་ཅག་དེ་ད་ཨེ། མ་ཅི་གཞུང་དེ་ཡོད་ལབ་ད་ད་ཀུ་ཆི། མི་ས་ད་ཡ་དེ་ཇོ་ལ་ང་ཚོ་མ་ལེན་ལབ་པ་གཞུང་དེ་ཡོད་ལབ་ད། ང་ཕེའོ་ཧྲང་མོ་གོ་རང་ཕེའོ་དེ་ངས་ཕ་ཐོས་གོ་འདྲ་མ་ཅི། མ་གོ་མ་གོ། སྐད་དེ་སྙིང་རྗེ་པོ་སོག་བ་ངོ་ཚོ་མོ་བའི་བླ་མ་ཆི་གོ། དེ། དེ་ག་ནི་ན་ན་ཅི་ལ་ཆུང་ཆུང་ཡིན་ཅང་ན་ཅི་ལ་ཏི་སོ་ནི། སྐམ་པོའི་ནང་གི་ཏིང་ལིའུ་རེད་འདུག་བ་འདི། ག་ནི་ན་འདི། མོ་དང་ཅན་ཤེས་བ་རྒྱབ་ཡ་ཧེ་སི་མི་འདུག་བ་ཁོ་ཚོ་ང་རྒྱབ་ཉིན་སི་མ་ཤག་བླ་མ་ཆེ་ཉིན་ཅེ་ལོ། པ་ཀྲུ་ཅེ་ཅེ་ས། པ་ཀྲུ་ཅེ་ཅེ་ས་དེ་ཡི་ཆ་ཞུ་འདི། ཆ་པོ་ལ་ས། གྲོགས་པོ་ཀ་ལ་ཞིག་ཏུ་ན་ཅི། ཚེ་ཡང་ས་མེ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 ། དེ་ཆ་པ་ཀྲུ་ཅེ་ཅེ་ས་ངས་ཅི་ལྟ་གོ། པ་ཀྲུ། པ་ཀྲུ་ཅེ་ཅེ་ས་བ། རེད། མཚོ་མོ་ཨ་ཡི་ས་དེང་ཤ་དེང་ཤ། པ་ཀྲུ་ཅེ་ཅེ། མ་རིན་ཆེན་གོ་ནི་བ་ལ་ཚོ། 等你，等你，等你，你。我好多歌都是你了，你学到了。嘟嘟嘟嘟嘟。啊？ 能做啥不要？我今天晚上我要跟别人去打了。真的，我想换换。 为什么？ 我不能天天看顾。 那你看什么呢？ 看杜。 可以看杜呀。 然后顾别。 杜也看，顾也看呀。 对的。 两个都可以看呀。我的顾就是你的，我的杜是你的。这属于你呀。 这属于你呀，我不要。 对了。 རང་གི་ནི་我够不着，ང་སྙོབ་ཀྱི་མ་རེད། 你觉得够得着的时候好好的的，够不着相了的，咱我要找一个找得到的那个，这样哪里有啊？真的。 好吧，我们俩玩一把，你输了，你给我穿个，今天我在你抖音作品上面看到了一个裤子，穿那个吧。 哪个裤子嘛？ 作品上面拍了一个公园里面吗？什么里面？他没有开播的，对。 那个是我最火的一个裤子。 滚蛋呀，干杯最火的，开价的。最顶级的。 我第一次，哎，我就这个裤子火了嘞。那个裤子的话，点赞都有，播放量都100多万有。 最顶级的。 最顶级的，咖啡色的是吧？ 对。 对。就那个。 我支持你，我支持你。 可以，没问题的。支持我是吧？可以，没问题的。 来吧。 来吧。来就来吧。真的是色眯眯的看着我。 呸，干嘛色眯眯的看着我？呸！ 咱们家有票的一起支持啊！咱们家有票的一起冲冲一下，好不好，家人们？ 感觉对面在调戏我，不是兄弟。他配，真的是，他也配调戏我这个。你们老的兄弟故事，མོ་རང་རྐུབ་ལྟ་ཡ་མ་ན་ང་ཡེ་ཤུ་ནུ་ང་ཁྲམ་པ་མིན་ད། རྩ་ལངས་ཡོང་ན་ང་རང་རྩ་ལངས་ཡོང་ན། ང་རང་རྐུབ་ལྟ་ཡ་མ་ན་ང་ལིང་ལངས་ན་ཅི་ཆུ་རུ་མོ་ཅི་མེད་ན། ཤང་ཤང་ལས་པས་ཏེ། ལངས་པས་དེབ་ཅི་ཡ་མེད་ན། ཤ་པོ་ཆེ་ཉིན་འགྲོ། དེ་འདྲ་མོ་རང་གི་འདུག་སེ་རྐང་ཚུགས་ཧྲུག་ཧྲུག་བྱེད་ད་ལེགས་སོ་ད་ཁྱོད་ཚོ་ཚང་མ་བྱེད་ཀྱི་རེད། ང་གཅིག་པོ་མ་རེད། ཚོ་ནང་གི་ཚང་མ་ལེགས་ཀྱི་རེད། ང་གཅིག་པོ་མ་རེད། མགོ་གཡོ་ལ་བ། 谢谢实习生兄弟。 兄弟རང་ཤི་དེ་ནས་ལེགས་པོ་ལ་འདེབས་ཤོག་ཤོག་མ་འདེབས་མི་ཧོ་ཡ་ཆུ། འོ་第一把赢了，赢了，没事，第二把你把没了，赢出嘛了，俺这个有了，打不过。可能会一掉进了大海。谢谢谢谢谢谢所有人呢，这种人不，谢谢米兰米兰。ཨ་མོ་ཀེ་པ་མ་ཐང་གསུམ་པ་མ་ཐང་གསུམ་པ་མ་ཐང་གསུམ་གཅིག་དང་ཤིང་ཤིང་གཅིག་ཅ་ཁྲ་འདི་ཁོ་ཚོ་མང་པོ་མ་ཤག་པ་མ་ཐང་གསུམ། ཆུང་འདི་པ་མ་ཐང་གསུམ་རྒྱབ་རོགས་ཞིག་དང་པ་མ་ཐང་གསུམ། པང་པ་ཐང་པང་པ་ཐང་པང་པ་ཐང་། ལམ་སང་སྐུ་ཞིག་ཞའོ་ཤི་ཤི་ཆོག་ཏུ་མེད་30་ཙམ་ནེམ་དགོས། པང་པ་ཐང་3་ཙམ་ནེམ་ད་ལམ་སང་སྐུ་ཞིག་རེད། པང་པ་ཐང་འོ་ཡ་ད་འདུ་གཅིག་ནས་སྐུ་གསུངས་པ་ཤེས་ཤེས། འོ་ཡ་འོ་ཡ་ཆུ། མགྱོགས་ལམ་རེད་མགྱོགས་ལམ་རེད་ཤོ་མ་ནི་བེ་མོ་མ་ནི་བེ་མོ་འོ་ཡ་ཆུ་འོ་ཡ་ཆུ་སྐུ་རྫོགས། ཤི་དེ་ནས་ལེགས་ན་དེ་ཤོ་མ་ནི་བེ་མོ་མ་ནི་བེ་མོ་མ་ནི་བེ་མོ་འོ་ཡ་ཆུ་འོ་ཡ་ཆུ། 谢谢实习生兄弟。月亮下的对白，单纯的像小孩。你有好几次问我那是什么事。点赞点赞，或者点赞给我。མི་ཚང་འདི་ལ། 谢谢永不低头兄弟，谢谢你们所有人，我也去，谢谢米兰。啊啊！有谁能够留下头里的悲哀？啊啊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 啊！ བོད་ཡིག་跟ཟེར་ད་བོད་ཡིག་བོད་བོད་不知道。ཐ་མག་འཐེན་འཐེན། ཐ་མག་འཐེན་ནས་འཐེན་འཐེན་པ་རེད། ཨ་ནི་མེ་འདི་པ་སབ་སབ་བྱས་འོང་གོ་འདི་པ་ཅིག་སྐྲག་ཅིག་བྱས་འོང་ངོ་མེ་འདི་དོགས་ཟོན་བྱས་ཨ། ད་དུང་手机充གི་充གི་ངའི་直播ལྟ་མ་བསྡད་ཨ། དགོས་ཡོང་手机སྐྱེལ་ཡོང་ང་བློ་འདུག་འོང་ང་། 正能量是。ཚོ་ང་ཁ་བཏང་བསྡད་མེད་ན་ཧབ་ཆུ་རྒྱབ་ཀྱི། 七月的风，八月的雨，卑微的我喜欢遥远的你。你看未来，怎敢老去？他马上赢了，赢了这一把我就不跟他玩了，下一把开始我们就打不过了，我给不你的。ང་ཚོ་ལ་ཁེངས་མ་རེད། 哦，这里有个炸弹的那个，吃了还。等一下。对，堆到里面去。或者你享受炸弹的一个享受去。 10、9、8、7、6、5、4、3、2、1、0。我呀，大，你做惩罚吧，没有。对不起啊。 哎呀， 别哎呀了。 为了什么爱上你？为了什么？第一把是穿裤子是吧？ 军训，了不起。 了不起。 རྐུབ་དེ་མོལ་ཁུ་ལ་རེན་ཅག་གི་ཆུ་བོ་ལྟ་རྐུབ་དེ་སོ། 你抽的是什么烟噻？大哥的味道的烟吗？祛痘牌。祛痘，祛痘烟，祛痘烟。咱们在兄弟纯净，纯净，纯净甜的吧，行不来就他妈。滚，就是没色了，感觉呢。玉溪吧，咋不是？ ཀུན་གྱིས་ད་འདི་མ་འདིར་ཤིང་རིགས་རྒྱ་མ་ཡོང་ད་དང་གི་གཅིག་ཙེ་ཞིག་ཁྱི་ཅེ་ཀུན་གྱིས་སློབ་སྦྱོང་ཅིག་ག་བཅུག་གེ་ཕྱི་བུ། ཀྱེ་པོ་པོ་ཏ་གི་ཏ་གི་ཅི་འཐེན་ངོར་ད་ཐ་མ་ཧ་གོ་ཡོད་པས། སོ་སོ་འཇོན་ཚད་དཔའ་ཚད་གི་ཐ་མ་དེ་འཐེན་ད་འདི་རང་རེད་ཨོང་གོ། རྫིག་པོ་གར་བྱེད་གོ་རེད། ཁ་ཤས་པོ་པོ་ནང་རྒྱལ་བ་རུམ་སྒོར་མོ་400་500་ཅན་ཁྱི་ཡང་མ་དེ་ཐ་མ་བས་ད་སྒོར་མོ་100་ཅིག་དེ་ཅོ་ག་འཐེན་ཤ་འཐེན་ག་ཅིག་རྫིག་པོ་གར་བྱེད་གོ་རེད་ནི། མཚམས་མཚམས་ད་དེ་བ་ད་ཐུགས་སྤྲོ་གསོལ་ཇ་ཟ་ག་འགྲོ་ད་སོ་སོ་དེ་བ་ད་མི་གཅིག་ཏུ་ཞོ་འཐེན། ད་སོ་སོ་དེ་བ་ཞོ་འཐེན་ཡང་འདི་རེ་ཆགས་ན་ཐ་མ་ཡག་གསོལ་ཇ་འཐེན་འདི་ར་རེད་པ། ཡིན་གཅིག་མིན་གཅིག་རྫིག་པོ་ག་རེ་བྱེད་དགོས་རེད། སྒོར་མོ་100་ཅིག་བྱོས་ཏེ། པ་པ་ང་ནང་ངོ་མ་རེད་ནི། ཡག་པོ་མི་འདུག་འདི། ཡག་པོ་ཅི་ཡང་མི་འདུག 没有实力的抽纯净噻། 对啊，我没有实力呀། ང་实力ཡོད་ཟེར་ལབ་མེད་པ། 但是我最起码比你强，知道吗？等级ལས་སྐོར་ཤེས་ཀྱི་རང་སོ་སོ། ཐ་མག་ཉོ་ཡག་ཅིག་ཏུ་ཕར་གཡུག་ཅིག་སྐུ་སྐྱེ་ང་ཐ་མག་ཀོང་ཞིག་སྤྲད་ད་སང་རྐང་ཅི་ལང་དེ་ཅུ་འདི་འདྲ་མ་རེད། དེ་ནོ་ང་ཅི་ལབ་པ་ཅེ། ལུང་སེང་ཆེ་བུ་等级ལས་སྐོར་ཤེས་ཀྱི། པ་ཕ་གི་ཐ་མག་རྐུ་མ་རྒྱབ་ཀྱི་གཏོང་སྐད་སྤང་རུ། མ་རེད་འགྲོ་སློབ་སྦྱོང་བྱེད་པ། 抽红双喜噻，那也是凭自己本事买的呀，有什么嘛？ ཐ་མག་རྫིག་པོ་བྱེད་དགོས་མ་རེད་ཀྱེ། དུ་བ་དེ་ཡང་ཡིན་ན་འགྲིག་གི་རེད་ཨོང་གོ། རང་འཇོན་ཚད་དཔའ་ཚད་འདི་གི་ཉོས་ཤིག་ཅུ་དེ་ངོ་གེ་ཚ་ཡག་མ་རེད་ཨོང་གོ། དུག་ལོག་ནི་བྱས་ཐ་མག་ཡིན་ནི་རེད། ཟ་ཡག་ཡིན་ནི་རེད། བཏུང་ཡག་ཡིན་ནི་རེད་ཨོང་གོ། སོ་སོ་ལས་དང་ད་རང་གི་ལག་པ་གཉིས་ལ་བརྟེན་ཤིག་ཅུ་ད་རང་ལས་དང་ད་དེ་ཅུ་འདི་ལས་ཅི་ཤིག་ཅུ་ཉོས་ཤིག་ཅུ་ཐ་མག་ན་ཕ་སྒོར་མོ་30་དེ་ཅུ་འཐེན་ནས 是你自己的本事，知道了吗？ བང་རུ་ད་འདུག་རྫིག་པོ་ལབ་ག་བྱེད། རང་འཇོན་ད་ག་རེ་ཡོད་པ་ཡ་མི་ལབ་དེ་ཡ་གི་ཨ། ཅོ་རོན་པོ་ཕུའི། Hello。 把自己放大什么？ ཨ་ལ་ཨ་ལ་ཨ་ལ་ལ། ཅི་ཀིལ་ཆུང་གཙོ་བོ་དེ་ད་ཆ་ལག་ལས་འདྲ་མ་བྱེད་ད་མ་ཉི་ཤུ་ཉུས་ད་ཝེ། མ་ནང་ཁ་འདྲ་ཅི་ད། 能不能温柔一点？女孩子嘛。 我不是孩子呀。 我知道你不是孩子，你过来。阿毛，你再往后退一点点。 好的。 干不如如出去，干不两个腿这样并拢使劲儿，就鼓鼓来接的。 住呗。住，你转过去，你就这样蹲一下嘛，转过去。哎，这楼面不是那种蹲，傻屌。 那？ 就半蹲，半蹲。你好好站起来吧，别蹲了，你这姑像大的姑逼一样，转过去。真的跟大的一模一样，真的汗血宝马，你转过去，转过去，转过去。你倒过来嘛，倒过来一点点，往后倒，然后向右边，那不是右边，左边，往左边呢，往前再走一点点，往前再走一点点，再走一点点，然后转过来。哎呀，往前走吧，你那个鼓的话太恐怖了，还是我们看看你的这个额头吧。额头，对，额头就这样，好好看，兄弟们，好好研究。凯迪拉克CT570，CT50。我感觉你的那个是不是两个都给切包的都不显得也没有，就是嘴唇特别厚，是不是？ 对。 妈妈呀！坐下吧，坐下吧，不能再看了，再看了的话，俺点不门了。他不打了，我走了啊。 我都出汗了。 为什么要出汗呀？ 因为这个额头和两个额头都出汗了。 这个人，我的纹身，手臂上面纹的是什么刀子吗？ 铁的。 什么铁的？是什么刀子吗？藏刀吗？ 他看你的双眼皮子。真的是。 等一下，我们要我们这里咱们大家都这大人，懂你的这个人。 不能想，不能想，想了，想了，想了，等一下你又要下播。 好，就那个红色的啊，红色的就这么定了，外加五个真心话吧。 好的呢。 听话一点啊，就听话一点的话，我们什么都有了。 好的呢。 那开始吧，开始你的表演。 好的呢。好的。来，咱们家有票的一起支持一下，直接打过去。 ཁོ་ཚོ་ང་ལིང་ཏི་དེ་ང་ཚོ་ཀུང་ཐེན་ཅེ་དེ་ང་དིང་ཅི་ཞིག་ཏུ་བ་འདི་直播ཅེས་སུ་པའི་འུ་ཐ་ཏག་ཅིག་ཏུ་བ་འདི་ང་ལ་ཤི་ཐང་ཕང་གི་ནང་བཞིན་སྤུ་བུམ་གྱི་གཟུགས་ཅན་འདི་འདྲ་ལྟ་ཡ་འདི་འདྲ་比赛开ན་འདི་ཁོ་ཚོ་你们觉得那是应该是ཁྲིམས་དང་མཐུན་བསྡད་ཀྱི་རེད་པ། ང་འདི་འདྲ་ཞིག་开ཉིན་འགྲོ་ལ་དྲན་ན་རྐུབ་研究བྱེད་ཡ་འདི་འདྲ་就是股东འདི་འདྲ་གན་ཅེ། 啊，你们觉得你们支持我的扣一吗？我好像现在有这个想法了。谢谢实习生，还有我的那个，等你们先刷个小多兄弟。ཡ་ཁོ་ཚོ་འདི་ཆུང་དུས་ཚོ་སློབ་སྦྱོང་བྱེད་ད། ཁྱེད་སྐད་ལ་ཀུ་མ་རེ་མགོ་འདོགས་ར་ཤ། ལིག་པེ་ར་ལན་ཚི་དེ་དེ་རོ་རོ། ཅིག་ཤ་རེ་མེའོ་དུ་ཚི་ཉག་ཤུ་རེ་ན་ཆེ་ཁོག་ཅི་ཆེན་པོ། 你们觉得这手续的你这都不麻烦，那只是我们只是提倡全民健身是吧？我们的手界固单的这车队的这比赛冠军了，ང་ཚོ་འདི་ང་ཚོ་སྲིད་གཞུང་ནས་བླངས་བྱས། ཚེ་ཆུང་ཟེར་ནས་老板都ཚེ་དང་འདི་ར་རེད། 冠军ལ་ཁྲི་ལྔ་ཙམ་ཞིག་འདུག་ག་ཁོང་ཚོ། དེ་ཇི་ག་ཇི་ནག་པོ་ར་ཆིམ་འདུག་ག་ཁོང་ཚོ། ན་དེ་ཙེམ་ན་དེ་ཚ་ན། རེད་རེད་རེད། 这个你也说的有道理，对。这普普大家马大这个了，这个是实话，你没有骗人，回答正确。第四个啊，女啊。老婆估计俺的普普单肉去的是俺冷明白，就呗。就是老婆估计俺广东你普罗去的蛮蛮明白。也没了。 ང་ལ་ནི་མེད། ལ་མི་ཉུང་སར་གོ། ང་རང་ཁྲང་ཧྥ་ཚོ་དེ་དེ་ནང་གི་ལམ་གོ་ཅོག་ལྟ་དེ་གི་ད་ཐམ་པ་བཤད་ད། ནང་གི་ལམ་གོ་ཅོག་རེ་ཐོ་ཙི་ཏོ་ཁམ་གེབ་ཚབ་ད་ཕྱི་དུས་ཁ་ཁམ་ཀྱག་ཀྱུ་ཀྱག་ཀྱུ་ད་ཆལ་ཙེ་ཏོ་ག་ཨི་འུ་ག་ཨ། ཀུ་ཤི་ང་ཅིག་གྱོད་ད་ལ། སྐད་མ་མི་དེ་མ་ད་ཡིན་མ་ན་ང་སྐད་བཤད་ནོ། ཀུ་ཤི་སྟབས་ད་སྐད་ཤུགས་རྒྱབ་ད་སྐད། ཨ་ཁུ་སྟབས་ད་སི་ལམ་ཉུང་བས། ཨ་ཅི་ད་ཨ་ཁུ་ཤུགས་རྒྱབ་ད། ད་དེ་དེ་མ་ཤོད། ཨ་ཤ་མེད་བ། དེ་ད་ཤུགས་ཆེ་དྲགས་ཅིག་རེད་ཤག་དེ་འདྲ་རྒྱབ་ད་ཟིན་དེ་ཨང་ཚོ་དེ་ཆུང་ཆུང་དེ་ག་མཉམ་ཤུགས་མ་རེད། ང་རང་དེ་དེ་གནམ་ག་ལྡིང་དེ་དེ་ད་ཕེར་ཤི་མ་དེ་ཤི་ལེ་ད་ཅིབ་ཤེ་ན་རེད་དེ་བ། ཅུ་ཧྲན། ཀུ་ཆུ་ཀུ་ཆུ་ཤུགས་རྒྱབ་ད། ཨ་ཁུ་ཀུ་ལ་ཁུ་ཨ་ཁུ་ང་ད་འདུག་གོ་བ་ལམ་ཉུང་བས་ནི། འདི་ཚོ་ལ་ཉོ་མེད། མདོག་ག་ས་འདི་ཚོ་ལ་ཉོ། དེ་ཕྱི་ག་ཨ་ནི་རང་ག་རེ་ལབ་ཉོ་ཨ་ནི་རང་གེ་གེ་བྱེད་མི་ཉོ་ལབ་མི་ཉོ་ལབ་ཟེར་ནི། དེ་ང་གང་ག་ཞིག་ན་ལི་གི་འོ་དུ་འདྲ། ཐེམ་ཅིག་ཉིན་པོ་ཉལ་ཚ་མ་རེད་དུ་མདོག་ལབ་ཆང་ང་གང་ག་ཞིག་ན་ལི་གི། དེ་ང་ཁོང་ས་འདི། 意思就是你喜欢新鲜感རེད་གོ། 应该是吧。 ཡ་ཡ། འདི་ཙི་ཤུ་第八个ཉོན་ཨ། པང་ཀ་གང་ཕྱིན་མྱོང་པས་པང་ཀ། ངས་པང་ཀ། 第九个。就是 འབུ་ཀོ་ག་ཕྱིན་ནི་འབུ་ཀོ་གི་འབུ་ཀྲང་ཁ་ན་ལ། 刚看到有啊，这样子四个一上两个月做的这个点我的对。 最后一个问题，ཨ་ནི་就是 རི་མཐོན་པོ་ས་མཐོན་པོ་རེད་པ། ཨ་ནི་就是 ནང་ལ་དང་ས་མཐོ་པོ་དེ་འདྲ་བྱེད་པ་རེད་པ། ཨ་ནི་རང་གི་ཅོ་ཡིན་ནའི་རེད། རང་གི་བྱེད་རོགས་ཡིན་ནའི་རེད། ཁོ་ནི་ལེགས་ཚུ་ནུས་པ་ཉམས་ཡོང་པ་ཚོར་སྣང་ཚོར་ཅིག་ལེགས་མི་འདུག་ག་ཅུ་ཤི་ཀོ། དབུགས་མ་འདང་ཚོར་ཀོ། ལུ་མེན་པ། ཡ་ཡ། 那就这样吧，那我就先撤了啊。 མ་སྐྱེས། ཡོ་བི་ལེབ་ད་སྐྱོ་ཆོག་ཅེ་ཁྱེད་རང་ཇི་ཉི་ལི། ད་玩的话，再五个五个，三个女的，10个10个的话太多了，真的，要问半天是。 ང་སང་ཉིན་སྐྲ་པག་ག་ཡིན། ང་པ་ནི་ང་ཇུས་གཏོགས་མེད་ཨང་གོ་པ་ནི་པ། 那不真的不要剪，发誓。 这上次剪他拔擦他拔就是他手都没 手。 ལྷག་པར་སྐྲ་བཟོ་ལྟ་ལེགས་མ་ཚོར་གྱི་འོག་གི་བེད་སྤུ་བེད་ནམ་རྒྱུན་ཆུ་རེ་གི་ནི་ཟུག་དུ་བ་དེ་ནི་ཟུག་དུ་ལེགས་པ། པ་ཚ། འོ་ད། ཨེ་ཚོམ་ནོང་གོ། སྐྲ་ཐུ་པོ་པ་ལའི་མ་རེད། ཐི་གུང་དུ་བེད་ཆུ་རེ་ཡ་ཁེན་དུ་བེད་ཟུག་དུ་བ་བེད་གབ་ར་ནང་བཞིན་བེད། སྤུ་འདི་འདྲའི་རྫོབ་རྫོབ་དེ་འདི་འདི་ལེགས་མ་པ། ཨོའི་ཅུ་རི་རི་ཕ། གཙང་མ་ཡོ། ད་རྒྱབ་ཀི་རེད། ད་བ་རི་པ་པ་འུ་ག་འུ་ག། འུ་ག་དྲན་ཤིང་། སྤྲད་ཡ་ཡོད་པ་ཡང་འདི་པ་ཐུགས་ཁུར་སོགས་བྱེད་བྱེད་མཁན་ཅིག་ཡོད་པས། ཨ་ཡ་དྲི་མ་ཡོང་ད་ང་ལམ་གཉིས་འགྲོ་མ་ན། ཁོ་ཚོ་ཤུགས་རྒྱབ་པ་ལིད་ལིད་ཤུགས་རྒྱབ་འཇིག་པ་ཅི་ཞིག་ང་ཡ་实习生兄弟。谢谢所有人。ཨ་ནི། མོ་ཁྱམ་འཇིམ་ཅི་བཏང་འདི་དང་། ཁྱམ་འཇིམ་ཅི་འབར་དེ་ནང་། སྙིང་གི་ནང་ལ། ཨ་ཡོ། མི་ཤི། ཨི་ཕེ་ཏང་གོ་མ་མི་མ་ཙ་མེ་ཡོ་ཞུ་འདི། མ་མི་འདི་ཡག་པོ་འདུག་ག་ཞུ་མ་མི་བུ་མོ་ལ་བྱང་པ་འགྲོ་གི་འདི་པ་སི་འདི་འདྲ་ཁྲིད་ཡོང་པས་འདི་པ་བེད་སྤྱོད་བྱེད་མཁན་དང་འདི་ཡག་པོ་མི་འདུག་职业的ཡག་པོ་མི་འདུག 但是还是这个社会还是需要有这种人来平衡的，没办法的。 འཇིག་རྟེན་འདི་འགྲོ་ལུགས་འདུག་སེ་རེད་པ་ཞུ་མ། ཡག་མི་འདུག་འདི། དེ་ཕྱི་མིན་ན་ཅོ་ཁྲེ་ཨ་རེད། ཁོས་གཟབ་གཟབ་བྱས་བུ་མོ་འགྲོ་ཚོ་སྡུག་ཐབས་སྡུག་པོ་ལ་ནི། ཡིན་གཅིག་ད་ང་ཡང་གོ་ཡ་ད་གོ་ནོ་གོ་ཁྱོད་ཚོ་བེད་ཡིན་ད་ཤི། ཁྱོད་ཚོ་ཡིན་གཅིག་མིན་གཅིག་ཏི་བི་ཞིག་འགྲོ་ཡ་མི་འདུག་པས། ལས་གཞན་པའི་དེ་འདྲ་འགྲོ་སྙིང་འགྲོ་ན་ང་ལ་སྐད་ང་ལ་ལབ་ཤོད་ན་ངས་འཚོལ་རོགས་ཞུ་གི་ན་ཞུ། ང་དེ་ཆུ་བླུག་མཁན་ཞིག་གོ་ན་ལས་ཡོད་ན་ངས་སྒོར་མོ་རེ་རེ་འབོ་ཤོད་དེ་མེད་ན་སྒོར་མོ་200་200་སྤྲད་དགོས་སྒོར་མོ་1་ལ། ཆུ་བླུག་ག་ཤོར་ངས་ཆུ། ཨ་ཅག་འདི་འདྲ་ཨ་ཅག་འདི་འདྲ་ལོ་ག་ཆེ་ཚ་ཆུ་འདི་འདྲ། ཧ་ཡོ་ག་ཐོབ་སོང་། ཇོ་བོ་རིན་པོ་ཡ་ཅོ་ཤོར་ན་ཇོ་བོ་རིན་པོ་ཡག་ལ་ཆེན་ཚེ། ད་ང་ཅུ་ཧུའི་པ་ཡང་རྒྱབ་ཀྱི་མེད། ད་ང་ཏིག་ཏིག་ད་བ་ཅུ་ཤི་ཤི་ཉི་མ་ཨ། ཤི་བ་ཉི་མ་གཉིད་ལམ་ནང་ལ་ག་རེ་ཡོང་ནི་གྱོང་གི་ཤོར་ཤི་གཉིད་སྐྱིད་པོ་ཆི་ལོ་ཚོད། སང་ཉིན་ངལ་གསོ་ཡག་པོ་རྒྱབ་ཨ། སང་ཉིན་ཞོགས་པ་ཡར་ལངས་ཀྱང་ཡང་ལངས་ལོང་མེད་པ། ཞོགས་ཀྱུ་རྒྱབ་ཅེ་བསྡད་མ་བསྡད་ཨ། ངལ་གསོ་ཡག་པོ་རྒྱབ། སང་ཉིན་དགོང་དག་ཅི་ཆོག་གི་རེད། སང་ཉིན་ཉི་མའི་སྐོར་ངལ་གསོ་ཡག་པོ་རྒྱབ། དགོང་མོ་ནི་ངལ་ཐེབས་པར་བ་ཅི་ཞེ་ན་ར་ན་ཉི་ག་ནི་ངལ་རྒྱབ་ཨ་ར་བ། ཁ་ཉོན་ཨོ་ཨ་ཅག་འདུག་པས་ལམ་སང་དཔེ་དེ་ཧྥང་རྒྱ་ཤ་དང་སྤྲོ་མོ་བཏང་པ་དང་ལམ་སང་སྐྱོར་སྐྱོར་དང་ཟེར་མཁན་དེ་འདྲ་མ་བྱེད་ཨ། སྐྱོ་དཀའ་ལས་ཁ་དེ་མི་ཤིན་ཅི་ཅིག་ཀ་ཀ་དཀའ་ལས་ཁྱོད་ཨོ་འདྲ་མ་བྱེད་ཨ། ང་ཚོ་བུ་ཡི་མེད་དཀའ་ལས་ཁ། 哥，感谢我扎西哥，谢谢我江湖哥。 大哥， ངས་ཞི་ནོ་བི་གྲུབ་ 哥，牙就要偷钱那让这个打完了，牙就偷钱那个。 ཞི་ནོ་བི། སྤུ་རིང་པོ་ར་ཞིག་ཡོད་པས། སྤུ་མང་པོ་ཞིག་ང་ཡོད། ཡོད་པས། ངོ་སྤྲོད་ཡོད་པས། ངོ་སྤྲོད་ཡོད་པས། ཡོད། ཨོ་ཡ་ཡ། ཀེ་ཨར་ཀ། སོ་སོ་ཨོ་དགོང་མོ་གཅིག་ལ་ཚོགས་ནང་ཤི་མ་ཤི་ཐེངས་ག་ཚོད་སླེབས་སོང་། ཨ་མེ། མང་ཤོས་ག་ཚོད་སླེབས་མྱོང་། ཁྱོད་རང་དགོང་མོ་གཅིག་ལ་ཚོགས་ནང་ཤི་མ་ཤི་མང་ཤོས་ཐེངས་ག་ཚོད་སླེབས་མྱོང་། ཐེངས་གསུམ། ཨ་ནི་ཐེངས་དེ་ཐེངས་གསུམ་བརྒྱུད་རིམ་ནང་ལ་ཨ་ནི་ཆུ་འདི་རེ་གཏོར་གྱི། ཆུ་གཏོར་དེ་ཆུ་དེ་དངོས་གནས་གཏོར་ཡ་གཏོར་པས། གཏོར་པའི་དོང་ར་གཏོར་པའི། ཡག་པོ་ལ་ད་མི་ཆེ། དངོས་གནས་གཏོར་པས། གང་དེ་རྩ་ཆེ་གཏོར་པའི། གོ་གང་དེ། ནང་མོ་ཁོ་རེ། ཨི་སི་ག་ཨ། སོ་སོ་ཨང་ཅོ་ཤི་འདི་འདྲའི་ལེགས་འདི་འདྲའི་བྱེད་དུས་ལ་བརྒྱུད་རིམ་ནང་ལ་ཨ་ནི་ཨང་སོ་སོ་ཨང་ཁ་ནང་འདོན་ཡ་མང་ཤོས་སྐད་ཆ་ག་རེ། ཨོ་ཤི་ཟེ་ལུག་ད་ལ་གོ་སི། ཅོག་ཚ་ལེ་ང་རེ། ཨི་འུ་ག་ཨ། སོ་སོ་ཨང་ནམ་ཚུན་ལུ་ཨ། ག་འདྲས་ཅིག་ད་སྐྱིད་ཤོས་འདུག་ག་འདྲས་ཅུ་ཧྲི། 最喜欢的。 最喜欢。 མི་འདི་ལྟ་ད་ལུག་ཏོག་ཧབ་ཤིམ་འདུག་ཁོང་ཚོ་ལྟ་ད་འགྲོ་བ། ཚོད་མེད་དེ་སུ་ད་ཁྱོད་ར་ཞིག་འུ་ལོ་ཅེ་ཨེ། འོ་ཅི་ཅི་བོ་རིག་ནི་རང་ཁ་མ་རང་ག་འདྲས་ཅིག་ནས་སྐྱིད་པ་ར་ཞོར་ཕ་གུ་ཅོ་དང་ཚུ་བི་ཅ་ན་ཡ་ར་དོ་བ། ཤེ་ན། ཡང་ཁུ་ད་ཅི་དིང་ཅི། ད་ཨེ་ཚོ་མེ་ཨ་ཆི་ལམ་ཡ་ཆེར་ད། ཡང་ཁུ་ད་ཅི་སོང་ཙོ། ང་ཚོ་ནོ་པི་ལ་ནི་ཡག་པོ་ཡག་པོ་ཆ་ནོ་པི་ལ་ཀ་པ་ཅི་ངས་ཅོ་འདུག་ཚོ་བས། གཅིན་པ་མ་བཏང་མ་རང་བླུག་ནས་བླུག་པ་རེད་མ་རང་འོ་གཅིན་པ་མ་བཏང་ནས་ཤི་གི་ད། ཨ་ཆི་ལ་མོ། ཅེ། སུ་དག་བི་གེ་གན་ནས་ཤོག་ཤོག་རེད་ཤག་ཤོག་སུ་སུ་སྤུ་མང་པོ་ར་ཞུ་རེད། ཨ་ནི་མ་ཚད་ན་ཨ་ནི་མི་དེ་ང་ལ་ཀྱང་ནི་མོ་ད་དེ་མི་ཚུ་ད་ད་མི་དེ་ང་ཅི་ཆེ་བ་ནི་མེད་ད་ག་འཇུ་ལ་དེ། ཅིག་སིང་ད་ད་དེ་མི་མིག་ད་ད་ཁོ་ད་ཅི་ལམ་ལ་ཀྱང་དེ་ང་གྱོན་ཉིན་སུ་མ་བཤད་དོ་ནི། ཅོ་ན། མེད་དེ་ག་འཇུ་མི་འདུག་ཅོ་ཞིམ་གི་ཞིམ་ཕྲུག་ནང་བཞིན་བས་དེ། ང་ལ་གོས་ལན་ཚ་པོ་ཞིག་བཏང་ཡོང་ར་ང་གྱོན་ཉིན་སུ་མ་བཞག་第二个། སོ་སོ་ལ་就是རང་པང་པ་ཡ། མོ་རང་རང་པང་པ་བཏབ་བྱས་བླུགས་མེད་པས་就是པང་པ་བཏབ་ཡ། ངས་ང་ཆུང་ཆུང་རེད་པ་འོ་དོ་བྱས་སྐབས་ཤིག་གི། ཨ་ནི་第三个就是，རང་配合བྱེད་ཀྱི་ཕ་ཕག་ཚ་རྒྱལ་པོ་བྱེད་པའི་གང་དེ། ཨོ་ཡོད་དམ་མེད། 第四个就是 ཨ་ཅག་རང་ཆུ་མང་པོ་ར་ཡོད་པས། ཡོད། ཨ་ནི་最后一个问题 ཆུ་འདིའི་ནང་ལ་ཨ་ནི་རང་གི་ཀབ་དེ་བསྟན་ཡོང་འདུག་གས་ཀབ་དེ། ཨོ་དེ་ད་རང་ཚོ་ལེན་པ་ནི་ཤ་དེ་ཤ། ལེན་པ་ཆགས་འདུག་གས། 下次 ཡིན་གཅིག་མིན་གཅིག་ད་དྲི་ས། 下次 ཡིན་གཅིག་མིན་གཅིག་ལན་དེ་འདྲ་བྱེད་དུས་ལ་ཡིན་གཅིག་མིན་གཅིག་ལྟ་ཨ། ཀབ་དེ་འདུག་གས་མི་འདུག་གས་ལྟ་ཨ། ཀབ་དེ་དྲི་མ་ད་སྐྱུར་བྱས་ན་ཀྲུ་ཀྲུ་ཁེངས་རེད། ཧང་ལ་ཡོ། 知道了吗？那我就先撤了，那你们先玩吧。 好吧。 谢谢你们给我们大家带来的快乐。 哎，这么走了。 ང་ཚོ་ཡ་སྡུག་ཅག་གང་གོ་ལོ། ཁོ་རང་སྡུག་ད་གོ་ཁོ་རང་ངུས། 还有一个是我问完了，我回来。